1、2、3། འཆར་ཤེལ་མེ་ལོང་བརྒྱུད་ནས་རྒྱབ་ཀྱི་གཏམ་རྒྱུད་ཉན། ལྷན་རྒྱས་སྐུ་ཁམས་བཟང་། ང་ཚོའི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གྱི་དུས་སྐབས་གཉིས་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ལེ་ཚན་སྔོན་མ་ཡིན་ན་ང་ཚོས་གློག་བརྙན་འདི་གི་རྒྱབ་ཀྱི་གཏམ་རྒྱུད་མང་པོ་ཞིག་གི་སྐོར་ལ་ཁ་བརྡ་བྱས་ཡོད། དེ་རིང་ན་མུ་མཐུད་ནས་ཁ་བརྡ་འདི་བྱེད་རྒྱུ་ཡིན། ཚང་མ་ཕེབས་པ་ལ་དགའ་བསུ་ཞུ་རྒྱུ་ཡིན། དེ་ཡང་རྒན་ལགས་ཀྱིས་ཕལ་ཆེར་རྗེས་མ་ལ་ལོ་རྒན། དེ་རིང་ཕྱི་ཟླ་4པའི་ཚེས་26ཉིན་ལ་འདི་ནས་བོད་ཀྱི་མིང་དུ་གྲགས་པའི་གློག་བརྙན་གྱི་འཁྲབ་ཁྲིད་པ་རྒན་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་གསར་པ་དེ་ལག་དམར་ཞེས་པ་དེ་ཐོག་གཏོང་བྱ་རྒྱུ་རེད། དེ་ན་ང་ཚོས་ཡིན་ན་ཡང་དེ་རིང་ཁྲིན་ཏུའུ་གྲོང་ཁྱེར་ནས་རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་དང་མཉམ་དུ་གློག་བརྙན་འདི་ལ་གཟིགས་འབུལ་བྱེད་བཞིན་པ་ཡིན། ཁ་ཅིག་གང་ཅིག་ཞུ། 8500། 3500། མི་འདི་ཡོང་དེ་དང་ང་ཆོ་གློག་བརྙན་འདི་རྒྱབ་སྐྱོར་བྱེད་ནོ་དངོས་གནས་ཀྱི་གློག་བརྙན་འདི་ཡར་འཕར་རྒྱས་སོང་། དེ་ནས་ཁྱེད་རང་གིས་བརྩམས་ཆོས་འདི་ལྟ་ཚར་དུས་ཁྱོད་རང་ལ་ཁྱོད་ལ་ཚོར་སྣང་ཅི་འདྲ་ཞིག་འདུག་ལྟ་མཁན་རེ་རེ་གི་རང་གི་མྱོང་ཚོར་ཡང་ན་རང་གི་གོ་བ་ལེན་སྟངས་དེ་ཞེ་གི་གལ་ཆེན་པོ་རེད་འདུག་ད་ནི་ད་ཐེངས་ཡིན་ན་རྒྱལ་ཡོངས་ནས་སྟོན་རྒྱུ་གི་ཞེ་གི་གོ་སྐབས་ཟིག་བྱུང་སོང་ཟིག་དེ་ཡིན་ན་ང་རང་ག་མཚོན་རྒྱུ་ན་ཞེ་གི་ཧ་ཅང་གཟི་བརྗིད་ཀྱི་དོན་དག་ཟིག་རེད། དེ་བོད་ཀྱི་གློག་བརྙན་གྱི་རིག་གནས་འདི་མུ་མཐུད་ནས་མུ་མཐུད་ལ་ཡར་ཁུར་གི་ཕུན་སུམ་ཇེ་ཚོགས་འགྱོ་རྒྱུ་དེ་སྨོན་འདུན་ཞུ་ནི་ཡིན། གློག་བརྙན་འདི་ལྟ་ཚར་དུས། ད་གློག་བརྙན་མཇུག་མཐའ་དེ་ང་ཚོ་ཚང་མ་གི་ད་བསམ་ཡུལ་ལས་འདས་ཟིན་པ་ཞིག་རེད། གློག་བརྙན་གྱི་མཐའ་མ་དེ་ནི་རྨི་ལམ་ཞིག་རེད་འདུག་ད་གློག་བརྙན་འདི་ལྟ་ཚར་དུས་མི་སོ་སོ་ལ་དེ་ནས་རང་རང་གི་བསམ་ཚུལ་ཞིག་ཡོད་རྒྱུ་རེད། ད་དངོས་གནས་འདི་གློག་བརྙན་ཁང་ནས་གཏོང་ཡོད་དུས་སུ་ང་རང་ཡང་ད་སྤྱིར་བཏང་གི་ད་ལྟད་མོ་བ་ཞིག་གི་ཆ་ནས་ད་གློག་བརྙན་ལྟ་ས་འགྲོ་རེད། ང་རང་ད་གློག་བརྙན་འདི་གི་ནང་དུ་བག་ཆགས་ཆེས་ཟབ་ཤོས་འདྲ་དེ་ད་ཁང་པའི་ཇ་ཁང་ནང་དུ་གཙོ་འཁྲབ་པ་ཁོ་རང་གསུམ་ཀ་དེ་འདུག་ཨ། འཁྲབ་ཚན་དེ་ཕབ་པའི་དུས་སུ་ཁྱེད་རང་ཚོ་ལ་ད་བག་ཆགས་ཟབ་ཤོས་ཀྱི་དོན་དག་འདྲ་དེ་འདྲ་བརྒྱུད་རིམ་འདྲ་ཡོད་རྒྱུ་རེད་པ། ད་ཞེ་གི་བརྒྱུད་རིམ་མང་ཡོད་རྒྱུ་ར། རེད། ཇ་ཁང་དེ་ཡིན་གྱི་ན་ཁིར་ཀ་ཇ་ཁང་ངོ་མ་ཟིག་མ་རེད། ད་ང་ཆོའི་གློག་བརྙན་གྱི་དེ་དགོས་མཁོ་ལྟར་ད་ཇ་ཁང་དེ་མོ་ཟིག་བཀོད་སྒྲིག་བྱས་བསྐྱར་བཟོ་བྱས་ནི་དེ་མོ་ཟིག་རེད། དེ་ཡིན་གྱི་ན་ད་འདི་གློག་བརྙན་གྱི་ཁིར་ཀ་འཁྲབ་སྟོན་ཡིན་ན་ཆོག་གི། པར་ལེན་སྟངས་ཡིན་ན་ཆོག་གི། ཚང་མ་དེ་རང་གི་ཚད་ཐིག་དེ་ཐོན་དགོས་ག། དེ་ཡིན་གྱི་ན་ད་ཁི་ཆོ་མཚོན་གྱི་ན་ར་ཞེ་གི་དཀའ་མོ་ཟིག་རེད་འདུག་གི། ད་དཔེ་ཞུས་ན་སྦྱིན་པ་གི་ཤ་མོག་ཟ་འོང་ནི་འདྲ། མོག་མོག་15། གློག་བརྙན་ནང་ནས་15ར། དེ་ཡང་ཕྱི་ནས་འཁྲབ་སྟོན་ཡི་གོ་རེ་ཡི་ངས་ཕལ་ཆེར་མང་ཟིག་ཟོས་ཡོད་ཀྱི། ག་ཚོད་ཟ་ཡོད་རྩིས་ཨེ་མྱོང་། ད་རྩིས་ལས་མ་མྱོང་ད་ཡར་རྩིས། ང་ཆེ་རྩིས་མྱོང་། ངོ་མ་རྩིས་མྱོང་། ཐེངས་གཅིག་པ་ད་45ཟོས་བཏང་ཟིག་ངོ་མ། ངོ་མ་ད་གཞུག་མ་ད་ཟ་མ་ཟོས་བཏང་བ་ཡང་དེ་ད་རྒྱགས་སོང་ཟ་མ་ཐུབ་ཡང་མ་ར་གཅིག་ད་ཡང་མུ་མཐུད་དུ་འཁྲབ་ནི་རེད་ཡང་ཟོས་ནི། ད་ཉི་མ་དང་པོ་མ་བོ་དུ་འཁྲབ་ནོ་དུ་རང་ཧ་མ་གོ་ད། དེ་ནང་དུ་ཟར་ཆེ་ཟིན་ཐོང་དུ་ཡི་སོང་འདི། ད་ཡི་མོ་མོ་ཟི་འདུག་གི་མ་གི། ད་ཡི་ཐང་མ་གཉིས་པ་གསུམ་པ་ཡི་འདུག་གཅིག་ཞོར་གཅིག་ཞོར་ད་ཡི་ཕྱིར་ཡོང་ཡང་ད་ཡི་ཟིན། དེ་ཁར་ཉིན་ད་རང་ཅིག་ལ་ང་དེ་ དེ་ཉི་མ་ད་ཟར་ཆུ་མ་འཐུང་དེ་ཡོང་། ད་དུ་ཟ་ཚིག་ཐུབ་གི། དེ་ཁར་ད་ཆུང་ང་ཞིག་ནང་ཤ་མང་ང་བཟང་མོ་མོ་ཆེ་ལ་ཡོད། དེ་དུས་དེ་མི་ཟེར་རེད། ད་གང་ལྟར་ན་འཁྲབ་སྟོན་པ་དེ་ཡིན་དུས་ད་རང་རང་གི་ཚད་ཐིག་ནང་དུ་ཆི་མི་ཟེར་ན་ཡོད་ནས་རང་རང་གི་ཞིག་ད་གཅིག་ཡིན་ན་མ་གི་གཉིས་ཡིན་ན་མ་གི་ཟེར་དེ་ང་རང་གི་འདྲ་ཟིན་སོང་ན་ཚིག་གི་ཟིག་དེ་ཅིག་མར་གི་མི་འདའ། ད་རང་གི་ཅིག་ཚད་ཐིག་ནང་ཆི་མི་ཟེར་ན་བཟོ་ཧྲན་ནང་དུ་ཆི་མི་ཟེར་ཡོད་ན་དེ་ཚོད་ལྟ་ཞིག་ཡིན་དེ་བསམ་གི། འཁྲབ་སྟོན་པ་དེ་ཡིན་ཟིག་གི་ཞིག་ཤུགས་རྒྱག་དགོས་གི་ད། རེད། དེ་ཕྱོགས་ནས་ད་འདི་བོད་པ་གི་འཁྲབ་སྟོན་པ་ཟིག་ཡིན་ན་ངོ་མ་ཞིག་གི་ཁྱད་ཆོས་ན་འགྲོ་ཡོད་གི་ད། ད་བསོད་ནམས་དབང་མོ་འདྲ་ཡིན་ན་ཐེངས་དང་པོ་རྒན་པད་མ་ཚེ་བརྟན་དང་མཉམ་འབྲེལ་བྱས་ནས་གློག་བརྙན་ཕབ་སྐྲུན་བྱས་ཡོད་རེད། རེད་རེད། ད་དེ་གི་བརྒྱུད་རིམ་ནང་དུ་བརྗེད་དཀའ་བའི་གི་དོན་དག་མང་པོ་འདྲ་ཡོད་རྒྱུ་རེད་པ། རེད་ལ། གང་ཡིན་ཟེར་ན་ང་རང་གཏམ་བརྗོད་འཁྲབ་མཁན་ཅིག་རེད་བ། ཡིན་ནའི་རྒན་ལགས་ཁོ་རང་དགོས་ཡག་གི་གློག་བརྙན་ད་འཁྲབ་སྟངས་འདི་ཧ་ཅང་གི་ཚོར་བ་དང་ལྡན་པ་ཅིག་དགོས་དུས་ཙམ་པ་ང་རའི་སེམས་ནང་དེ་འདྲ་བསམ་གི། རྒན་ལགས་ཀྱིས་ད་ངའི་འཁྲབ་སྟངས་ཀྱི་ཚད་གཞིའི་ཐད་ལ་ཡ་ད་སེམས་ཁྲལ་ཏོག་ཙམ་ཅིག་བྱུང་མེད་འགྲོ་བསམ་གི་དང་པོ། ཡིན་ནའི་ལས་ལྟད་མོ་འཁྲབ་པའི་བརྒྱུད་རིམ་ནང་ལ་ཡ་དུམ་བུ་གཅིག་འཁྲབ་ཚར་དུས་རྒན་ལགས་ཁོ་རང་ཡར་ཕེབས་སོང་ང་། ང་བལྟས་རྗེས་ཨོ་ཡག་པོ་ཞེ་དྲག་འཁྲབ་སོང་གསུངས་འདུག་སེམས་ནང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་། སོ་སོས་སོ་སོ་ལ་ད་ཡིད་ཆེས་དང་སེམས་ཤུགས་དེ་བས་ཀྱང་ཆེ་རུ་འགྲོ་མཁན་བཟོ་ཅིག་བྱེད་ཀྱི་འདུག་རྒན་ལགས་ཁོ་རང་གིས་དེ་འདྲས་ཅིག་ད་ངའི་བག་ཆགས་ནང་ལ་ཐེངས་མ་གཉིས་རེ་ཅིག་དེ་འདྲས་གསུང་གི། དགེ་འདུན་ཕུན་ཚོགས་སོང་རྒྱུ་ནི་ཞིག་གི་ད་ལྟ་ནས་ཞིག་གི་ངུ་རྒྱུ་གི་ཡང་དུ་མོ་ཚན་པ་བཟོ་ག་དེ་ད་ཞིག་གི་ཁི་ག་དཀའ་ལས་ཆེན་པོ་ཐུག་ད། ཨོ། དཀའ་ལས་ཅི་འདྲ་ཐུག་ཡོད་རེད། ད་དཔེ་འཇོག་རྒྱུ་ན་དེ་ངུ་རྒྱུ་ཆ་ལ་ཁི་གི་མྱིག་ནང་ང་སི་པན་བཟོ་དུག་དེ་འདྲ་མང་བོ་བྱས་ནི་རེད། ད་དེ་འདྲ་བྱས་ར་དེ་དེ་མོ་ཅི་ཨེ་ཤང་ཚན་པ་ཟིག་བྱུང་གི་མ་འོང་ད། ད་ངུ་རྒྱུ་མ་ཡོང་བ་སྣ་ལུག་སྣ་ར་ལུག་ནི་རེད། ལྷ་ས་མ་རེད་ད། མ་རེད་ཁོ་གི་འདི་མི་ལུག་མ་རེད། དེ་ཚན་པ་དེ་དགེ་རྒན་གི་མང་ངུ་དགོས་ད་མྱིག་ཆུ་ད་མང་མ་ཤར་དགོས་གི་སི། ཕལ་ཆེར་ཉི་མ་གསུམ་པ་འདྲ་ཟིག་རེད་གཏོང་ཟིག་ཅང་སེམས་ད་ངོ་མ་སེམས་ནང་ན་ད་ཅིག་ནང་རེ་ཟིག་འཛུལ་བསྡད་ཡོད་གི་ད། མི་སྣ་གི་འཛུལ་བསྡད་ཡོད་གི་ད། དེ་མྱིག་ཆུ་འདྲ་ཟིག་ངོ་མ་ད་དགེ་རྒན་ལ་དགོས་རྒྱུ་དེ་མོ་མང་ཟིག་ཡོང་མི་ཐུབ་གི། དགེ་རྒན་གི་མྱིག་ཆུ། རེད། དེ་ག་ད་སྣབས་ལུག་ནི་རེད་ཡ། དེ་ག་ད་ཟེར་ནི་རེད་ཡ། 这个为什么是红的？来，来，开机。 དེ་སྐབས་སུ་ད་ངི་ཆ་ཡང་བཤད་སོང་བས་དེ་ན་ཡང་གཅིག་པ་རེད། ཕལ་ཆེར་ཐེངས་མ་གཉིས་ཡིན་ན་གཅིག་འཁྲབ་ནས་ད་རེད་ཐལ། གློག་བརྙན་ལག་དམར་ཞེས་པ་ཕབ་སྐྲུན་བྱེད་ས་ནི་མཚོ་འཕགས་མཐོ་བའི་ཨ་ཆེན་གངས་རྒྱབ་ཡིན་པ་རེད། ཉིན་40་རིང་ལ་ཕབ་སྐྲུན་བྱས་པའི་དུས་ཡུན་འདི་ནི་ཐེངས་འདི་ཡི་གློག་བརྙན་ཕབ་སྐྲུན་ནང་ཞུགས་མཁན་ཡོངས་ལ་མཚོན་ན་འགྲན་སློང་ཆེན་མོ་ཞིག་རེད། ཁྱེད་རང་ཚོ་ལ་ལད་ཟློས་འདྲ་ཨེ་ཡོད། ཐོག་དང་པོ་ཡོང་དུས་ཙི་གེ་རེ་མི་བདེ་བ་ཡོད་གི། དེ་ཉི་མ་གཅིག་གཉིས་རེ་གི་ང་ཆོ་སྐྲག་རེད་རེད། ད་ཆུང་ཡོད་རེད། ཨོ་ཡ། དགོང་དག་ཡང་གཉིད་ཁུག་ཁག་པོ་ར་ཅིག་བྱེད། ད་འདིའི་མཚམས་ན་འདྲེ་བཟོ་ཅིག་ད་དུས་ཚོད་ན་འགྲོ་ཞིག་འགོར་ག་ནམ་གྱིས་བཟོ་ཧ་ར་ད་ད་ཤི་ན་ད་གློག་བརྙན་གི་དེ་ཅ་ལག་འདྲ་འདྲ། དེ་པར་ཆས་གི་ཅ་ལག་འདྲ་འདྲ། དེ་མོ་མང་ང་སྐྱེལ་རྒྱུ་ཡོད་ཀ། ད་ཁོ་ཚོ་ཡིན་རྒྱུ་ན་ར་ད་དེའི་ནང་ཡོང་དེ་ནས་ད་ཚང་མ་རོགས་བྱས། ད་དེའི་ཕྱོགས་ནས་ངོ་མ་ད་ངོ་མ་གཏན་ནས་མི་འདྲ་གི། ད་བོད་པ་གི་དེ་འཁྲབ་སྟོན་པ་དེ་ངོ་མ་ཁྱད་ཆོས་ཅིག་མི་འདྲ་བ་དེ་མོ་ཟིག་ངོ་མ་ཅིག་སེམས་འགུལ་ཐེབས་ནི་དེ་མོ་ཟིག་རེད། ད་དེ་གི་འདི་འདྲ་གི་འཁྲབ་སྟོན་པ་དང་མཉམ་འབྲེལ་བྱས་ལས་ད་གློག་བརྙན་ཟིག་ལས་ན་ངོ་མ་ཡང་ཅིག་སེམས་ནས་དགའ་ནི་དེ་མོ་ཟིག་རེད། ང་ཚོ་འཁྲབ་སྟོན་བྱེད་དུས་ཙམ་པ་ཆ་རྐྱེན་སོགས་ར་དེ་འདྲའི་སྐྱོ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་རྒན་ལགས་ཁོ་རང་ད་ཉིན་ལྟར་རེ་བཞིན་ཉིན་མོ་བཅས་ངལ་གསོ་མ་བསྐྱོན་པ་རྟག་པར་རེ་བཞིན་ད་ང་ཚོ་པར་ལེན་བྱེད་ག་ཕེབས་དེ་འདྲ་གནང་གི་ཡོད་རེད་བ། ཆ་རྐྱེན་སྐྱོ་པོ་ག་འདྲ་ཡིན་ན་རེད། ཚང་མ་ལོ་བསྡད་ས་ཡིན་ན་རེད། གཅིག་པ་གཅིག་རྐྱང་། བྱས་ཙང་ང་ཚོ་ལས་རྒན་ལགས་ཁོ་རང་ལ་ཡང་སློབ་སྦྱོང་བྱེད་འོས་པའི་ས་ཆ་མང་པོ་ཞེ་དྲག་འདུག་ལ། ད་གཞི་ད་ཧ་ན་དང་ད། ད་གཞི་ད་གཞི། ཆུང་རིགས་ཀྱི་སོ། 101块钱。 等一下，哎。 你把你下的钱借钱。 གློག་བརྙན་ལག་དམར་ཞེས་པའི་ནང་གི་གཙོ་འཁྲབ་པ་གསུམ་པོ་ནི་ན་གཞོན་འཁྲབ་སྟོན་པ་རྐྱང་རྐྱང་རེད། ཁོ་ཚོས་རང་གིས་འབད་བརྩོན་བྱས་པ་ལས་གཞན་པད་མ་ཚེ་བརྟན་གྱི་མཛུབ་སྟོན་འོག་འཁྲབ་རྩལ་ཉིན་རེ་བཞིན་ཇེ་བཟང་ཇེ་ལེགས་སུ་སོང་ཡོད། ཐེངས་འདི་ཡི་གློག་བརྙན་ཕབ་སྐྲུན་ཁྲོད་ནས་གཙོ་འཁྲབ་པ་གསུམ་ཀར་མཚོན་ན་ཕན་ཚུན་སློབ་སྦྱོང་དང་ཕན་ཚུན་སྐུལ་སློང་བྱས་ཤིང་། ནམ་ཡང་བརྗེད་ཐབས་བྲལ་བའི་བརྒྱུད་རིམ་ཞིག་ལ་གྱུར་ཡོད། ཁྱོད་དེས་མི་ཤེས་རེད། ང་ཚོ་ཨ་ལ་ལྷ་ས་ལས་ཁྱོད་ཅི་འདྲ་གོ། ལྷ་ས་བི་ར་གོ། གཉིས་མཉམ་པོ་འཁྲབ་དུས་ཙམ་པ་ད་ཕྱི་ལོགས་ལ་ཡང་གངས་ཞེ་དྲག་བབས་པོ་རེད། ད་ཡར་འཛུལ་ཡོང་དུས་ཙམ་པ་གཟུགས་པོ་གང་བས་གངས་དགོས་རེད། དང་པོ་གངས་མཐུག་པོ་ཡོད་རེད་བ་ལ། ཡིན་ནའི་འཁྲབ་པའི་བརྒྱུད་རིམ་ནང་ག་ལེ་ག་ལེ་བྱས་གཟུགས་པོ་དྲོད་ཚད་ཙང་། དེ་གས་གངས་གང་ག་བཞུར་བྱས་ད་རླངས་པ་འཁོར་ཐོན་ཡོང་གི་འདུག་གནམ་གཤིས་གྲང་མོ་འདི་འདྲ་ཡིན་ནའི་ལས་དོན་དུ་ད་ང་འཁྲབ་ཐུབ་མི་འདུག་ད་འདི་འདྲའི་རྐང་གཅིག་ཟིན་མི་འདུག་དེ་བས་ཀྱང་ཐེངས་མ་གཅིག་ཐེངས་མ་གཉིས་འདུག་སེ་ཡོང་དུས་ཙམ་པ་ཚང་མ་ལོ་གཅིག་པ་གཅིག་རྐྱང་བྱས་འཁྲབ་ཀྱི་འདུག་བ། རེད་རེད། ད་དེ་ད་ཟེར་ཆོག་གི་མ་རེད་ད། ཨ་རེད། ང་རང་གི་དེ་ནང་ཡོང་དུས་ནས་ངས་འདི་ལས་ཐབས་ཟེར་ནས་ཡོང་ས་ནི་རེད། ད་ཁྱོད་ངོ་མ་ཤི་སོང་ན་རྐང་བ་བཅག་ན་ལག་པ་བཅག་ན་ད་བཅག་དགོས་མ་རེད། ཨོ་ང་བཅག་གི་ཟེར་ནས་ཤི་སོང་ས་ཡོད་ནི་མ་རེད། 都是。 不要看老板娘，从进来开始。 好，来，准备，来，开机。 དེ་ང་རང་འདྲ་མཚོན་ན་ད་འུ་གཉིས་དེའི་ཇ་ཁང་ནང་ན་མཉམ་དུ་འཁྲབ་དགོས་ཀྱི་དགོས་དེ་ཚན་ཁག་ཡོད་ནི་རེད་མོ། ང་རང་ད་དེ་ནང་ན་ཡར་ཡོང་བའི་སྐད་ཆ་དེ་ཚོ་བཤད་པའི་སྐབས་སུ་ངས་ཁོ་ལ་ལྟ་བའི་སྐབས་སུ་ཁོ་རང་གི་ད་ཅིག་འཁྲབ་སྟོན་གི་དེ་འཁྲབ་སྟོན་འདྲ་དེ་གི་ད་ང་རང་ལ་ཧ་ཅང་གི་ཕན་པ་ཆེ་བོ་ཡོད། ཅི་ཟེར་ན་ཨ་ཡ། ཅི་ཟེར་ན་ང་རང་གི་སྣང་ཚུལ་འདྲ་ཟིག་ལ་ངོ་མ་ཁོ་རང་ད་ཅིག་ཟ་ཁང་ཟིག་གི་སྦྱིན་བདག་མ་ཟིག་ཡིན་ནི་འདྲ་ཟིག་ངོ་མ་ཡིན། འཁྲབ་པའི་གི་སྣང་བ་མེད་པ་དངོས་གནས་འདི་འདྲ་ཡིན་པའི་གི་སྣང་བ་འདྲ་ཡོད་རྒྱུ་རེད། ད་དེ་འདྲ་གི་སྣང་བ་ཟིག་སྟེར་ཐུབ་གི། ངོ་མ་ང་འདྲ་ཟིག་ན། ངས་ད་གློག་བརྙན་ཐེངས་དང་པོ་ཐམས་ཅད་དུ་ང་ཡང་དེ་ད་གནས་ཚུལ་དངོས་དེ་འདྲ་བྱུང་མྱོང་། ཅི་ཟེར་ན་ངས་གློག་བརྙན་འདི་འཁྲབ་ཚར་ད་ཉི་མ་དེ་ད་མ་ཧྲོ་ད་ཚང་མ་འགྱོ་ཟེར་དུས་ད་ཚང་མ་ཇ་ཁང་ནང་ཇ་འཐུང་འགྱོ་ནི་ཡིན་ཟེར་ཚང་མ་བུད་ཐལ་མོ། ང་གཞུག་མ་ད་ངས་ད་གོས་མ་བརྗེས། ད་གློག་བརྙན་ནང་གི་གོས་དེ་གོན་ནས་ད་ང་ཇ་ཁང་ནང་སོང་དུས་ད་ཇ་ཁང་བདག་པོ་གིས་ང་ཡོང་མི་བཅུག་ཨོ། འདི་འདྲ་འཚོ་བ་དངོས་ལ་ཡང་འདི་འདྲ་གི་བརྒྱུད་རིམ་ཞིག་ཡོད་རེད། ང་དེ་ཅིག་ཡོང་མྱོང་། ང་ཐོག་ང་ཇ་འཐུང་འགྱོ་དགོས་དེ་ཁྱོད་བཙན་ཤེད་གི་མ་འདུག་དགོས་ཀ་སོང་ཟེར། ད་ཁོ་ཚོས་ང་སྒོར་མོ་སློང་ནི་ཟེར་ཡིན་ན་དེ་མོ་འདྲ་ཟིག་འདུག་གོ། ཐ་ན་ད་ཁོ་རང་གི་གཞུག་མ་ང་ལ་ཐུག་པ་དེ་ཁྱེར་ཡོང་བས་ཐུག་པ་བཅར་ནས་དེ་འདི་མགོ་ན་བཞག་རྒྱུ་ཡོད་ཨ། བཞག་པའི་གི་རྣམ་འགྱུར་ད་དེ་ཚོས་ད་ངོ་མ་ཧ་ཅང་གི་ངོ་མ་ཡིན་ནི་འདྲ་དེ་མོ་ཟིག་རེད། ངུ་རྒྱུ་ཡོང་ཁ། ངུ་རྒྱུ་ཡོང་གི་ཁྱེད་འདའ་གི་འཁྱག་གི་ཨ་ལ་ད་ཐུག་པ་དེ་ཚ་མོ་འདྲ་ཟིག་རེད། ཡང་ངས་འཐུང་ཆོག་དུས་ང་རང་སྐྱིད་པོ་ནང་ན་ཅིག་ཁོག་པ་ནང་ང་ཚ་མོ་འདྲ་ཟིག་རེད་འོ་ཅོ། དེ་ངོ་མ་ཁྱོས་ཐུག་པ་འཐུང་དུས་ངོ་མ་ཚ་མོ་འདྲ་དྲོན་མོ་འདྲ་ཞིམ་པོ་འདྲ་ཡིན་རྒྱུ་རེད། རེད། ད་ང་གཞན་པ་གི་ད་ཞྭ་མོ་ཟ་དུས་གཞན་ཁ་བཅག་གི་ནི་དེ་འདྲ་ཡིན་རྒྱུ་རེད། གཞན་པ་གི་མོག་མོག་ད་ངའི་ཐུག་པ་གཉིས་མི་འདྲ། བྲོ་བ་གཏན་ནས་འདྲ་རྒྱུ་མ་རེད་རེད། འདི་གི་འཇོ་དང་གི་ཟིན་ནོ། བསོད་ནམས་དབང་མོ་གི་རྣམ་འགྱུར་ཁེར་རེ་གི་འཇོ་དང་ནང་ང་ཆེད་དུ་འཇོ་ག་དེ་ཐད་སུ་ང་ཆོ་དེ་མི་དག་གི་ཞིག་ཨར་ས་རེ་རོགས་ནན་རེ་རེ་ཞིག་ཡིད་ཐུབ་གི་ད་གཙོ་བོ་མདོ་སྟོད་དཔེར་བླངས་ནས་ང་གཞན་པ་ཚོ་རྩིས་ཐད་དུ་འཛིན་སོང་ང་ད་ཡིན་ནོ་ང་ཡིད་ཆེས་དགོ་ཡིད་ཆེས་ཡོད་དང་ཐད་དུ་འཛིན་སོང་དེ་ལས་དབང་དུ་བཏང་ང་ལེན་ཐུབ་གི། བུ་ར་ད། ག་འདྲ་གོ། ཅི་འདྲ་ད། ལ་ས། འབའ་བའི་ད། དེ་ནས་འབའ་བའི་གཉིས་ཆེ། ཞེ་སྡང་ཆེ་བ་གོ་ཆུང་བ་གོ། ཆུང་བ་གོ། ལྟའི་འཁྲབ་ཚན་དེ་ནང་ང་རང་ཆེས་བག་ཆགས་ཟབ་ཤོས་འདྲ་དེ་མགྲིན་པ་གི་ད་སྦི་རག་དགོས་ཟེར་གྱི་དེ་དུམ་མཚམས་རེད་ཡ། ཁྱེད་གཉིས་ད་སོང་འདི་ཅིག་འཁྲབ་ཟེར་ན་འཁྲབ་ཐུབ་རྒྱུ་རེད། ཅི་འདྲ་འདྲ་ཡིན་གྱི་རེད། འཁྲབ་རྒྱུ་རེད། ད་སྦི་རག་ཁྱེར་ཤོག་ཟེར། སྦི་རག་ཁྱེར་ཤོག་ཟེར་ན། ཡ་ད་ང་ཚོ་ལྟད་མོ་ལྟ་རྒྱུ་ཡ། སྐར་ཆ་ག་ཚོད་ལ་ཁྱེད་གཉིས་དེ་གློག་བརྙན་དེ་ནང་འགྲོ་ཐུབ་འདུག་ཅིག་ལྟ། སྦི་རག་ཁྱེར་ཤོག་སྦི་རག་ཅི་འདྲ་དགོས། ཅི་འདྲ་ད། ལ་སི་སྦི་རག་ད། སྦ་བའི་སྦི་རག་ད། སྦ་བའི་གཉིས་ཁྱེར་ཤོག་ཨོ་ཡ། འདི་སྦ་བའི་སྦི་རག་རེད། ལྟ་མི་ད། ལྷུང་སོང་ཟེར། ད་ལྟ་ཇོ་ཇོ་བརྗེད་སོང་ཟེར། སྦ་བའི་མ་འཐུང་གོང་གཡུག་དགོས་རེད། གཡུག་ཧ་འཐུང་དུས་ཞིམ་པོ་རེད། 2019ལོ་ཡི་ཟླ་བ་4པར་གློག་བརྙན་ལག་དམར་ཞེས་པ་འགྲན་བསྡུར་བྱས་པའི་སྐབས་དེར། ཨ་རི་ཡི་ཧོ་ལེ་ཝུ་གློག་བརྙན་གྲགས་ཅན་འགྲན་བསྡུར་བྱེད་པའི་དུས་ལ་འཁེལ་ཡོད་པས། གློག་བརྙན་གཞན་པ་སྐོར་ཞིག་གི་འགྲན་བསྡུར་དུས་ཚོད་བསྒྱུར་བའི་གནས་ཚུལ་འོག་ལ། སྒྱུ་རྩལ་རིགས་ཀྱི་གློག་བརྙན་བརྩམས་ཆོས་འདི་ལ་ཚང་མས་རེ་བ་ཆེན་པོ་ཞིག་གཏན་ནས་བཅངས་ཡོད་མ་རེད། ཡིན་ནའང་དགའ་འོས་པ་ཞིག་ལ་གློག་བརྙན་ལག་དམར་ཞེས་པ་འདི་ལ་གདེང་འཇོག་གང་ལེགས་ཐོབ་པ་མ་ཟད། པ་སེ་བཙོང་ཚད་སྒོར་བྱེ་བ་ལས་བརྒལ་ཡོད། ཐེངས་སྔོན་མའི་གློག་བརྙན་ཐར་ལམ་དང་བསྡུར་ན། ངོ་བོའི་ཐད་ནས་འཕེལ་རྒྱས་ཆེན་པོ་ཞིག་བྱུང་ཡོད་པས། པ་སེ་བཙོང་བའི་ཐད་ནས་བོད་ཀྱི་གློག་བརྙན་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་བསྐྲུན་ཡོད། ཁྱེད་བལྟས་ན་ད་འདི་འདྲ་ཞིག་དགོས་ཐུབ་རྒྱུ་གི་རྒྱུ་མཚན་འདྲ་དེ་ཅི་ཡིན་གྱི་རེད། སྤྱིར་གི་ད་འདི་རྒྱལ་ནང་གི་གློག་བརྙན་གི་ཚོང་ར་བཤད་ན་སྔོན་ཆད་དང་བསྡུར་ན་ཞིག་གི་ཧ་ཅང་ཁིར་གི་ཕུན་སུམ་ཚོགས་པ་གི་ལོག་གོ་གི། བོད་ཁུལ་གི་གློག་བརྙན་ཁང་གི་རྣམ་གྲངས་གྲངས་ཀ་ཡིན་ན་ར་ཞིག་གི་ཇེ་མང་འགྱོ་གི། ད་ལྷ་ས་བཟོ་མཚོན་གྱི་ན་ལྷ་ས་ནི་རེད། འདི་ད་ད་ལོ་གི་ཚེས་པ་འདི་ཟླ་4པ་གི་ཚེས་པ་26ནས་བུ་ལས་ལྷ་ས་ནི་རེད་གཏོང་གོ་ག། དེ་ཡིན་གྱི་ན་ད་ལྷ་ས་ནི་རེད་ཉི་མ་རེ་རེ་གློག་བརྙན་ཁང་ཆ་རེ་ན་གཏོང་གི། ད་བོད་གི་གློག་བརྙན་དུ། ང་ནི་ཐར་ལམ་འདི་ད་ཆུ་དུ་ཐོག་ཅིག་རྩིས་འཇོག་རྒྱུ་རེད་མེད་ཅིག་བསྐུར་ད་ལག་བསྐུར་རྒྱུ་རེད་མི་ཉན་གི། རེད་རེད། རེད། རེད། ད་ང་ནི་ཐར་ལམ་དེ་ན་ཞིག་གི་ད་བར་དྲ་ཐོག་ནས་དེ་གྲ་སྒྲིག་ད་ལྟ་ས་རེ་བསྐུར་དུས་དེ་མེད་ན་མེད་གི། ད་དེ་ཆི་ཟིག་མཚོན་གི་ཟེར་ན་ད་བོད་ཁུལ་ནས་ཡིན་ན་ར་ཆོག་གི། ད་གློག་བརྙན་ཟེར་ན་ཞིག་གི་ཁིར་གི་རིག་གནས་གསར་བ་ཟིག་རེད། རིག་གནས་དུ་ཅིག་ཙིག་ཟིག་ཅིག་ཧ་ར་ཁྱབ་གདལ་དུ་འགྱོ་ནོ། དེ་ནས་དེ་ཤེས་བྱ་དུ་ཇེ་མང་ཇེ་མང་ང་འགྱོ་ནོ། ཐར་ལམ་ཡིན་གྱི་ན། ཨོ་ད་འདི་བོད་ཀྱི་གློག་བརྙན་ཟིག་རེད། དེ་ནས་མི་རིགས་ཀྱི་དེའི་སེམས་ཤུགས་དེ་གི་ད་གློག་བརྙན་འདི་ཞིག་གི་རྒྱབ་སྐྱོར་རེ་དགོས་ཀྱི་རེད་ཟེར་ནོ། དེ་མོ་གི་བསམ་ཚུལ་དེ་མོ་གི་སྣང་ཚུལ་ཞིག་གི་མང་བོ་གི། ད་ཐེངས་ཡིན་གྱི་ན་ཡང་ཅིག་དེའི་སྣང་ཚུལ་དེ་ཞིག་གི་ཇེ་ཉུང་ང་འགྱོ་གི་སོང་གི། ད་གློག་བརྙན་གི་ངོས་ནས་ཁིར་ཀ་ལྟ་རྒྱུ་འདྲ་འདྲ། གློག་བརྙན་དེའི་སྒྱུ་རྩལ་དེ་རོལ་མྱོང་ཡེད་རྒྱུ། དེའི་ཕྱོགས་འགྱོ་ནོ་དེའི་རྣམ་པ་དེ་བོད་གི་དེ་ཡིན་གྱི་ན། རྩོམ་རིག་དང་ཡང་ན་གློག་བརྙན་བརྩམས་ཆོས་གང་ཡིན་རུང་། པད་མ་ཚེ་བརྟན་གྱིས་དུས་དང་རྣམ་པ་ཀུན་ཏུ་རང་ཉིད་ཀྱི་ཐབས་ལམ་ལ་བརྟེན་ནས་ཕ་ཡུལ་གྱི་སྣང་ཚུལ་སྣ་ཚོགས་མཚོན་པར་བྱེད་བཞིན་ཡོད། ང་རྫོང་ཐོག་མ་སོང་ང་། ཁྱེད་ནི་རྫོང་ཐོག་སོང་རེད། ད་ཁྱེད་གཅིག་ཉོ་ང་གོ། 2019ལོར་པད་མ་ཚེ་བརྟན་གྱིས་མིང་མཐུན་སྒྲུང་ཐུང་བཅོས་སྒྲིག་བྱས་པའི་གློག་བརྙན་དབུགས་ལྒང་ཞེས་པ་ནི། ཀྲུང་གོའི་ཚབ་མཚོན་གློག་བརྙན་མང་པོ་མེད་པའི་གྲས་ཡིན་པའི་ཆ་ནས། ཝེ་ནེ་སི་ཡི་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་76པའི་ས་གཞིའི་མུ་མཐའ་ཞེས་པའི་སྡེ་ཚན་ནང་ཚུད་པ་རེད། མཚམས་འདིར་སླེབས་དུས་པད་མ་ཚེ་བརྟན་གྱི་གློག་བརྙན་བརྩམས་ཆོས་གསུམ་ནི་ཝེ་ནེ་སི་རྒྱལ་སྤྱིའི་གློག་བརྙན་དུས་ཆེན་ནང་ཚུད་པ་རེད། དེ་རིང་གློག་བརྙན་འདི་གི་རྒྱབ་ཀྱི་གཏམ་རྒྱུད་ཚང་མ་དེ་ང་ཚོ་རྒྱ་ཆེ་བའི་གཟིགས་མོ་ནང་ལ་ཤེས་དགོས་རེད། རེད། ད་ངས་བཤད་རྒྱུ་ གསང་གཏམ་མང་པོ་ཡོད་ཀྱི་རེད། རེད། ད་ང་ཚོ་བཤད་རྒྱུ་ཆེ་བོ་བཤད། 但是有些就是他在这边民间。 ནང་ཚང་མ་བཤད་དུས་ཚོད་དེ་ནི་ཁོ་ལས་ཀ་ཚར་དུས་ང་ཚོ་ཕར་ཟུར་ཟ་འགྲོ། དེ་ནི་ཁོ་ཚུར་ཡོང་ཚར་དུས་དེ་ནི་ང་ཚོ་ འགོ་འཛུགས་ཆོག་རེད། ཁོ་རང་ཚོ་གསུམ་པ་གི་དགེ་ཆེ་ལ་སྤྲོ་མོ་དཀའ་ལས་སྐུལ་རྒྱུ་གི་དྲི་བ་དྲིས་ཡོད་དོ། དེ་འདྲ་ཡིན་དུས་ཁྱེད་ཀྱིས་ཁོ་གསུམ་པ་ལ་དཀའ་ལས་སྐུལ་ན་ཆོག་གི་རེད། 第二集最后一场，三二一。 འཆར་ཤེལ་མེ་ལོང་བརྒྱུད་ནས་རྒྱབ་ཀྱི་གཏམ་རྒྱུད་ཉན། ལྷན་རྒྱས་མུ་མཐུད་ནས་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ན་དེ་རིང་ང་ཚོ་གི་ལེ་ཚན་དེ་འགོ་འཛུགས་དུས་སུ་ཚང་མ་ལ་ད་འདི་འདྲ་གི་ཡི་གེ་ཞིག་སྤྲད་ཡོད་རེད། ཚང་མས་འདི་ནང་དུ་དེ་ནས་རང་ཕུད་པའི་གི་མི་གཞན་པ་དེ་གིས་ཅི་ཞིག་སྒྲུབ་བསམ་གྱི་དེ་རེ་བ་དེ་དེ་ནང་བྲིས་ཡོད་རེད། དང་པོ་ད། ཁ་ལོ་བ་སྦྱིན་པ་གིས་ཅི་འདྲ་ཞིག་བྲིས་འདུག་ད། ཁོ་གིས་ཟེར་ནས། དགེ་འདུན་ཕུན་ཚོགས་ཀྱིས། བསོད་ནམས་དབང་མོ་ཡི་འཁྲབ་ཚན་ཞིག་ལ་ལད་མོ་བྱེད་དགོས་ཟེར། ཨའོ། ཁྱོད་ཡིན་དུ་འགྲིག་གི། ཨོ། ཤ་ཞིམ་པོ་ཨ་ད། ད་དུ་ཟུག་གོ། ད་ཁར་མ། ད་ཨོ་ཡ། ད་ཅང་མི་ཉམས་སོང་ཞིག་གོ་ཟུག་གོ། ཤ་ཞིམ་པོ་ཨ་ད། ད། དུ་མོ་ཟིག་ཐོབ། ཨ་རེ་ད་ས་དགོས་ནི་རེད་ཨོ་རེད། ཨ་མ། ཨ་ཡ་དེ་ནི་ང་ཚོ་ཐལ་མོ་ཞིག་ད་དགོས་རྒྱུ་རེད་འོ། ཡ། རྒན་པད་མ་ཚེ་བརྟན་ལགས་ཀྱིས་ལས་འགན་གཉིས་བྲིས་འདུག་གཅིག་དེ། བསོད་ནམས་དབང་མོས་ང་ཚོ་ཡི་གློག་བརྙན་གསར་པ། དབུགས་ལྒང་ནང་གི་འཁྲབ་ཚན་ཁ་ཤས་ཨ་མདོ་སྐད་ཀྱིས་བཤད་རྒྱུའི་རེ་བ་ཡོད། ངས་བལྟས་ན་ད་ཁྱོད་ཇོ་མོ་ཡིན་དང་ན་ད་ཧྲ་གི། ཁྱོད་ང་བལྟས་ན་གཅིག་གི་མོ། གཞུག་ནས་ཁོ་གི་ཡོད་ན་ང་ར་ཇོ་མོ་ཡིན་དང་ན་དོག་གི། འདི་ཡིན་ན་དང་ཅག་ཅང་མེད་གི། གཞུག་གི་ཨ་མདོ་བ་སྦྱིན་པ་དང་རྒན་གཉིས་ཁྱེད་གཉིས་ལྟ་ན་ཁོ་ཨམ་སྐད་ཅི་འདྲ་འདུག་ད་སྦྱིན་པ་རེད། ཁྱེད་ལྟ་ན་ཅི་འདྲ་ཞིག་བྲིས་ཡོད་ཀྱི་རེད། ལ་ཟི་ལང་འཇོག་ལ་ཟི་ལང་། ཁྱེད་ཚོ་ལྟ་ན། ངས་མ་ཤེས་ནས། རྒན་ཁྱེད་ལ་འདི་འདྲ་ཞིག་བྲིས་འདུག་ཨ། རང་གི་སྙན་ངག་གྱེར་འདོན་ཞིག་བྱས་ན་ཡག་པོ་འདུག་ཟེར། སྙན་ངག་གི་དེབ་ཡོད་ནི་རེད་ཁིར་ག་སྙན་ངག་པ་ཞིག་གི་སྙན་ངག་མང་པོ་བྲིས་ཡོད། ད་ཁོང་ལས་ཐབས་མེད་དྲན་སྲིད། ཨ་མྱེས་ཁྱིམ་གཅིག་ཏུ་འཛོམས། སྔས་གཅིག་ཏུ་ཉལ་ནས། རྨི་ལམ་བྱས་ན་ཡང་ཕུགས་བསམ་བྱས་ན་ཡང་། སེམས་ཀྱི་མེ་ལོང་འབྱེད་བཞིན་ཕར་ཚུར་ལ་སྟོན་ཐབས་མི་འདུག་ངས་ཁྱོད་དཀར་རོ་དཀར་རོ་དུང་འདྲ་བ་ཞིག་དྭངས་གསལ་ཤེལ་སྒོ་འདྲ་བ་ཞིག་དྲི་མེད་ཁ་དོག་འདྲ་བ་ཞིག་ཡིན་སྣང་གིན་འཆར་ངེས་སོང་། ཡ། རང་ཉིད་ལ་ཡག་མོ་ཞིག་འདུག་ཨ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཁྱེད་ཚོ་ཟེར་ན་སུ་གི་ད་རུང་ལས་འགན་ཞིག་སྒྲུབ་མི་འདུག་ཨ། ད་ང་གཏོང་གི་མ་འདུག་ང་ལྟ་གི་མ་འདུག་ཁྱེད་ཚོ་བལྟས་ན་རྒན་ལགས་ཀྱིས་ད་ཅི་འདྲ་ཞིག་སྒྲུབ་ན་དགའ་རྒྱུ་རེད། སྤྲོ་ཟིན་འཆམ་ནི། སྤྲོ་ཟིན་འཆམ། དང་མ་བཤད་ནོ་རེ་བ་ཟིག་ཞུ་རྒྱུ་དེ་ར། ཁོ་ཚོ་ཡིན་ན་གློག་བརྙན་ལག་དམར་གྱི་ལས་ད་དང་ངས་ཁོ་ཚོ་འདི་རང་རང་གི་འཁྲབ་སྟོན་གི་ནུས་པ་དེ་བསྟན་ཡོད་གི། དེ་ནས་འཁྲབ་སྟོན་ཕུལ་དུ་བྱུང་བ་ཟིག་བྱེད་ནོ་ཡང་ཞིག་གི་ཚང་མ་གི་ཤེས་ཡོད་གི། དེ་ནས་མུ་མཐུད་དུ་རང་རང་གི་འཁྲབ་སྟོན་གི་ལམ་ཁ་དེ་ཇེ་ཡངས་ནས་ཇེ་ཡངས་འགྲོ་རྒྱུ་དེ་ང་རང་གི་རེ་བ་ཡིན། ཡ། ཐུགས་རྗེ་ཆེ། དངོས་གནས་འདི་རེ་བ་དེ་རྒན་ལགས་ཀྱིས་དེ་ནས་བོད་ཀྱི་འཁྲབ་སྟོན་པ་ཚང་མ་ལ་བཏོན་པའི་གི་རེ་བ་ཡིན་གྱི་རེད། དེ་བཞིན་དུ་ད་དེ་རིང་ནི་དངོས་གནས་ཁྱེད་རང་ཚོ་ང་ཚོ་གི་ལེ་ཚན་ཡོངས་ངོ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདི་ནས་ད་ང་ཚོས་གངས་ལྗོངས་ཉིན་རེ་ཞེས་པའི་གི་མུ་འབྲེལ་ལེ་ཚན་གཏོང་མཚམས་འཇོག་རྒྱུ་ཡིན། འདི་ནས་ད་རྒྱ་ཆེ་བའི་གཟིགས་མོ་བ་རྣམས་ཀྱིས་ང་ཚོ་གི་གངས་ལྗོངས་ཉིན་རེ་ཞེས་པའི་གི་ལེ་ཚན་འདི་ལ་སྔ་ནས་ད་བར་རྒྱབ་སྐྱོར་གནང་བ་དང་ཐུགས་ཁུར་མཛད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་དུ་ད་ང་ཚོས་འདི་ནས་ཀྱང་དེ་ནས་བོད་ཀྱི་གློག་བརྙན་ལས་རིགས་དེ་ཡར་ཚོན་བཞིན་རྒྱས་པ་ལོ་འདབ་སྟུག་པོ་རྒྱས་པའི་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ད་ང་ཚོའི་ལེ་ཚན་རྗེས་མ་ནང་དུ་སླར་ཡང་མཇལ་རྒྱུ་ཡིན། ཚང་མ་བདེ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཇི་ལྟར་མ་ལ་ང་དེ་བ་ཁྲི་ཆུང་གི་བརྩམས་སྒྲུང་འདི་ཡིན་པ་ནི་ཟེར་བ་དེ་ཡང་དེ་ཡིན། གངས་ལྗོངས་བརྙན་རིས། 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 གངས་ལྗོངས་བརྙན་རིས་དུས་སྐབས་གཉིས་པ་ཡོངས་སུ་མཇུག་རྫོགས་པར་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས།